གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་306ངོ་སྤྲོད་ཞུ་མཁན་ཕྲན་གསར་འགོད་པ་ཉག་རོང་བློ་དགའ་ཡིན། དུས་ཚོད་ཀྱི་ཆ་ནས་ཞུས་པ་ཡིན་ན། ཕྱི་ལོ་2026ལོའི་ཕྱི་ཟླ་7པའི་ཚེས་12རེས་གཟའ་ཉི་མ་རེད། བརྙན་འཕྲིན་ལས་རིམ་འདིའི་ནང་། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ། འདས་པོ་དམ་པ་གང་ཉིད་ཀྱི་རླབས་ཆེན་ཤུལ་བཞག་ཞལ་ཆེམས་ཆེན་མོ་དང་འབྲེལ་བའི་གསུང་གླེང་ཚན་པ། བོད་རང་བཙན་འཐབ་རྩོད་ལ་མི་རབས་རྒན་པའི་སྐུལ་འདེད་ཅེས་པའི་ལས་རིམ་དེ་རྒྱང་སྒྲོག་ཞུ་གི་ཡིན། གསུང་བཤད་ཚན་པ་དེ་ནི། དེ་སྔ། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་སྔ་ཕྱི་གྲངས་20ལྷག་ལ་ཆ་ཤས་བཞེས་མྱོང་མཁན། མི་རབས་རྒན་པའི་གྲས། དགུང་ལོ་88ལྷག་ལ་ཕེབས་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་མདོ་ཁམས་སྡེ་དགེ་བ། རྒན་ལྷུན་གྲུབ་དབང་རྒྱལ་མཆོག་ནས་རྒྱལ་གཅེས་དཔའ་བོ་དམ་པ་རང་བཙན་བློ་དགའ་གང་ཉིད་ཀྱི་ཞལ་ཆེམས་ནང་དོན། བོད་རང་བཙན་འཐབ་རྩོད་ལ་ཐུགས་རེ་ཆེན་པོས་སྐུལ་འདེད་བཏང་གནང་པའི་ལས་རིམ་ཞིག་ཀྱང་ཆགས་ཀྱི་ཡོད། ལས་རིམ་དངོས་གཞི་ལ་གསན་གཟིགས་གནང་རོགས། ད་རང་ཉིད་འདྲ་ཡིན་ན། དེ་ནས་བློ་དགའ་རང་བཙན་ལགས་ཀྱིས། དེ་ནས་བོད་མི་རིགས་དང་རྒྱལ་ཁབ་ཀྱི་དོན་དག་ལས། དེ་ནས་སྐུ་ལུས་མཆོད་མེ་འབུལ། ཁོ་རང་གི་དཔེ་རིན་ཐང་བྲལ་བའི་སྲོག་ལུས། དེ་ནས་བློས་གཏོང་བྱས་ནས་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ལས། དེ་ནས་བློས་གཏོང་གནང་རེད། དེ་ནས་གནང་བ་དེ་ལས། དེ་ནས་ང་འདྲ་ཅིག་ཡིན་ན་དེ་ནས་དེ་རིང་ཁ་སང་ཁོང་གི་མཛད་པ་རླབས་ཆེན་དེ་གིས། དེ་ནས་ང་ཚོ་བོད་མི་ཐམས་ཅད་ལ། དེ་ནས་ཤུགས་རྐྱེན་འདྲ་ཏོག་ཙམ་བཟང་པོ་འདྲ་ཐོན་གི་བསམ་བསམ་འདྲ་ཅིག་དེ་ནས་གསར་འགྱུར་ལས་རིགས་ཁག་ལ་བལྟ་འདུག་དུས་མཐོང་གི་ཡོད། དེ་ནས་དེའི་སྟེང་ནས་ཁ་སང་དེ་ནས་ཕ་རན་སི་རྒྱ་མི་གཞུང་ཚབ་ཁང་གི་མདུན་ཐང་ལས། དེ་ནས་ཚེས་པ་10ཉིན་མོ་ལས། དེ་ནས་ཕ་རན་སི་གནས་སྡོད་བྱེད་པའི་གི་ད་བོད་པ་ཐམས་ཅད་དཔེ་མང་པོ་ཅིག་འཛོམས་སོང་། མང་པོ་ཅིག་འཛོམས་པའི་གི་ཐོག་ལས་དེ་ནས་ཁོང་ཚོ་ལ་སེམས་ཤུགས་འདུག་བློ་སྟོབས་འདུག་དེ་ནས་རྩ་ཆེན་པོ་དེ་འདྲ་ཅིག་རེད། ཉི་མ་དེ་ནས་ཚ་པོ་དེ་འདྲ་ཅིག་རེད་དེ། དེ་ནས་དེ་གའི་ལ་འཛེམ་པ་མེད་པའི་ཐོག་ནས་སྤྱིར་ན་བོད་རང་བཙན་འཐབ་རྩོད་ཀྱི་འབོད་སྒྲ་དང་དེ་ནས་རྒྱ་མི་དགྲ་བོ་ལས་ཏོག་ཙམ་ཁ་གཏད་གཅོག་གི་དོན་ནས་ང་ཚོ་བོད་ས་ནས་དེ་ནས་ཕྱིར་འབུད་གཏོང་དགོས་ཟེར་ནས་དེ་ནས་འབོད་སྒྲ་ཆེན་པོ་བསྒྲགས་ཏེ། དེ་ནས་དེའི་སྐབས་ལ་ཡིན་ན་སོ་སོ་ད་རྒན་གོག་ལོ་88སླེབས། 88སླེབས་ཏེ། དེ་ནས་སྐབས་དང་དུས་དང་མ་སོང་ན་དེ་ནས་ཡག་པོ་ཅིག་ཡིན་བསམ་པའི་ཐོག་ནས་སོ་སོ་གི་བསམ་ཚུལ་དྲན་ཚུལ་དང་། དེ་ནས་ཁྱེད་རྒྱབ་སྐྱོར་རྣམ་པ་ཚོའི་གི་སྐད་ཆ་ཅིག་བཤད་དེ་ནས་དེ་ནས་སུ་ཡིན་སུ་ཡིན་ཏེ། དེ་ནས་སོ་སོ་ལོ་ན་ཆེ། ཚ་བ་ཚ་བ་ཆེ། འབོད་སྒྲ་ཆེ། ད་དེ་གའི་གི་རྒྱུ་མཚན་གྱི་རྐྱེན་པས། དེ་ནས་ཆུ་ཚོད་2ཚར་ཟེར་གྱི་རྗེས་ལས་དེ་ནས་ཆུ་ཚོད་ཕྱེད་ཀ་མཐའ་མ་སོང་བའི་ཐོག་ནས། དེ་ནས་ཁྱིའི་ཁ་ནང་ནས་སྐད་ཆ་བ་ཡོང་མི་ཐུབ་པ་ཅིག་དང་། དེ་ནས་ཡུན་རིང་པོ་ལོང་བའི་གི་རྒྱུ་མཚན་དེས། དེ་ནས་མར་འདུག་དགོས་པ་འདྲ་ཅིག་དང་འདུ་ཤེས་འདྲ་ཅིག་གི་རྣམ་པ་ཅིག་བཏོན་ནས་དེ་ནས་ཁ་ཐུག་བཤད་ཀྱི་གོ་སྐབས་འདྲ་ཅིག་ཚིག་མ་དེ་བྱུང་མ་སོང་། དེ་ནས་ཡིན་ནའང་ད་དེའི་སྐོར་དེ་ན་ལས་སོ་སོ་གི་བསམ་ཚུལ་དྲན་ཚུལ་དེ་ཚོ་ཅིག་དེ་ནས་མ་ཞུས་ན། ད་ཕན་མ་ཐོགས་བསམ་ནས་དེ་རིང་དེ་ནས་གསར་འགོད་པ་བྱས་ཏེ་སྐད་བརྒྱབ་ནས་དེ་ནས་ཞུ་རྒྱུ་ལས། དང་ཐོག་སོ་སོ་གི་ག་རེ་ཞུ་རྒྱུ་ཡིན་ཟེར་ན། དེ་ནས་འདས་པོ་བློ་དགའ་ལགས་དེ་བོད་མི་རིགས་ཀྱི་ནང་ནས་དེ་ནས་བོད་ཀྱི་བསྟན་པ་ཆབ་སྲིད་མི་རིགས་རང་དབང་རང་བཙན་གྱི་དོན་དུ་ལུས་སྲོག་བློས་གཏོང་མི་མང་པོ་ཡོད་རེད། དེ་གི་ཐམས་ཅད་དཔེ་གཟི་བརྗིད་ལྡན་པ་ཅིག་དང་བྱས་རྗེས་ཡོད་པ་ཅིག་རེད་དེ། དེ་ནས་ལྷག་པར་དུ་བློ་དགའ་ཁོ་རང་འདྲ་ཅིག་ཡིན་ན། དེ་ནས་གཞན་དང་མ་འདྲ་བ་ཅིག་གི་དང་ཐོག་ནས་ཞལ་ཆེམས་དེ་གི་བོད་ཀྱི་རྩ་དོན་དང་། དེ་ནས་འབྲེལ་བའི་གི་ས་ཐག་དེ་གི་བཞག་ཐུབ་པ་ཅིག་དང་། དེ་ནས་ས་ཆ་འདེམས་སྒྲུག་གི་ཐོག་ནས་དེ་ནས་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་ནས་ལས་ཁུངས་དབུས་ མ་ཡོད་སྲིད་ཀྱི་འདོན་ཐང་ལས། དེ་ནས་རང་སྲོག་བློས་གཏོང་གཏོང་ལུགས་གཏོང་སྐྱེས་དེ་གི་ཡོད། བོད་གོས་གོན། དར་ཆ་ཁུར། དེ་ནས་མ་འོངས་པ་ལ་བོད་མི་རིགས་ལ་བརྟེན་རྒྱུ་ཡོད་ཅེས་དང་རེ་རྒྱུ་ཡོད་ཅེས་ཁོ་རང་གི་ཁ་པར་བཙུགས། དེ་ནས་མེ་སྲེག་བཏང་བའི་དུས་ལ་ཡིན་ན། དེ་ནས་ཁོང་ས་ལ་འགྱེལ་བའི་གི་རྣམ་པ་དེ་འོང་། དེ་ནས་གཞན་དང་མ་འདྲ་པ་འདྲ་ཅིག་དེ་ནས་འདུག་པ་དེ་ལས་ཕྱོགས་ཁ་ཡ་ལས་ནས་བལྟས་ན་སྤོབས་པ་བཤད་དགོས་པ་ཅིག་དང་སེམས་ཤུགས་འཕར་དགོས་པ་ཅིག་གོ་རྟོགས་སད་དགོས་པ་ཅིག་རེད་དེ། ཕྱོགས་ཁ་ཡ་ཀ་ནས་ཨ་ཁ་ད་མི་དེ་འདྲ་གི་གྲས་དེ། དེ་ནི་ཤི་ཉན་མ་རེད། མི་དེ་འདྲ། དེ་ནི་ང་ཚོ་བོད་མི་རིགས་ཀྱི་ནང་ལ་མང་པོ་ཅིག་དོན་མི་ཐུབ་པའི་རྒྱུ་མཚན་དེ་ད་ལྟ་ང་ཚོ་དཀའ་ངལ་འདི་འདྲ་ཅིག་འཕྲད་འདུག་ཡོད་རེད། དེ་ནི་ཁོ་ཚོ་འདྲ་པོ་འདྲ་མི་བརྒྱ་བརྒྱ་སྟོང་སྟོང་ཅིག་དེ་ནི་ང་ཚོ་བོད་མི་རིགས་ནང་ནས་དོན་ཐོག་གོ་རྟོགས་སད་ཐུབ་པ་ཡིན་ན། དེ་ནི་བོད་མི་རིགས་ཀྱི་དེ་ནི་བདེ་རྩ་ངོ་མ། དེ་ནི་བདེ་བ་ངོ་མ་དེ། དེ་ནི་ད་རང་བཙན་ཐོབ་ན། དེ་ནི་ཡག་ཡག་པ་ཅིག་དང་རང་བཙན་མེད་ན། དེ་ནི་ཆོས་ཡིན་ན་འདྲ་རིག་གཞུང་ཡིན་ན་འདྲ། དེ་ནི་ག་རེ་གི་ཐོག་ནས་དེ་ནི་མེད་པ་འདྲ་ཅིག་དཔེར་ན་ཆགས་འདུག་ཅིག་དེ་ནས་ཤེས་བྱ་འཛམ་གླིང་གི་ལོ་རྒྱུས་ཀྱི་ཐོག་བལྟས་ན་འོ་དེ་འདྲ་རེད། ནང་ང་ཚོ་བོད་མི་རིགས་ཀྱི་དོན་དག་ལ་བལྟས་ན་འོ་ད་དེ་འདྲ་ཅིག་རེད། དེ་ནས་ཁོང་གིས་ད་ཞྭ་ཆེན་གྱི་རྣམ་པ་དེ་མ་སྟོན་དོན་སོང་ངས་ཁོང་གི་རིན་ཐང་ཆེན་པོ་དང་སེམས་པ་ཡིད་ཆེས་ཀྱི་དེ་ནས་བློས་བཏང་བྱས་པ་དེ་ལས་དེ་ནས་བསྔོ་སྨོན་ཅིག་ཞུ་བཞིན་ཡིན། ད་བསྔོ་སྨོན་དེ་ཅི་ཞུ་བཞིན་ཡིན་ཟེར་ན། དེ་ནས་ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་གཤེགས་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་གྱི་ཞིང་ཁམས་དེ་རུ། དེ་ནས་བློ་དགའ་ལགས་དང་རང་བཙན་འཐབ་རྩོད་ཀྱི་དོན་དུ་བོད་རང་དབང་རང་བདག་གི་དོན་དུ། དེ་ནས་ལུས་དང་ལོངས་སྤྱོད། དེ་ནས་སྲོག་ལུས་དབུགས་ཐོང་ཤེར་མཚོན་གྱི་འོག་ལས། དེ་ནས་རྒྱ་མི་གུང་ཁྲན་གྱི་མཚོན་གྱི་འོག་ལས་གཏོང་བ་རྣམས་དང་བཙོན་ཁང་ནང་ཚུད་ནས་དེ་ནས་ཤི་བ་དང་། དེ་ནས་འདས་པ་ཐམས་ཅད་ཀྱི་དོན་དུ་དེ་ནས་ངས་སྨོན་ལམ། དེ་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་མདུན་དུ་ལ་སྨོན་ལམ་ཟབ་མོ་ཅིག་ཞུ་རྒྱུ་ཡིན། དེ་ནས་ད་སྨོན་ལམ་ཁོ་ན་ཁེ་བོ་འགྲིག་གི་ཡོད་མ་རེད། དེ་ནས་བོད་རང་བཙན་བློ་དགའ་གི་ཞལ་ཆེམས་ཀྱི་ནང་དོན་དེ་གཙོ་བོ་ག་རེ་རེད་ཟེར་ན། ད་ང་ཚོ་ཁ་གཏད་དེ་ནས་རྒྱ་མི་དེ་སྟོབས་ཅིག་ཆེ། ལྷག་པར་དུ་དེ་རིང་ཁ་སང་དེ་ནས་ས་སྡེ་མི་སོང་ད་བདག་པོ་དང་མ་སོང་ནས་རྒྱབ་ནས་དེ་ནས་ཕྱིར་འབུད་བྱེད་རྒྱུ་ཕྱིར་འབུད། རྒྱལ་བ་རིན་པོ་ཆེ་གཙོ་བོ་བྱས་པའི་གི་དེ་ནས་ཡོ་བྱད་དགོས་ཐུག་ཅིག་བཟོས་ཡོད་རེད། དེ་དེའི་ཐོག་ནས་དེ་ནས་ཁོང་ཚོ་ད་དུང་མི་ཚིག་ནས་ད་བོད་ཀྱི་ཆོས་དང་རིག་གཞུང་མི་རིགས་གོམས་གཤིས་ཚང་མ་ད་རྩ་བརླག་གཏོང་ནས་ལྷག་ཏུ་དེ་ནས་བོད་ཟེར་བ་འདི་དེ་ནས་འཛམ་གླིང་གི་ལོ་རྒྱུས་ཀྱི་ཐོག་ལ་མཐོང་རྒྱུ་མེད་ཅིག་དང་གོ་རྒྱུ་མེད་ཅིག་རིག་རྒྱུ་མེད་ཅིག་བཟོ་ཡི་གི་དོན་དུ་དེ་ནས་འཆར་གཞི་གསར་པ་དེ་ནས་མང་པོ་ཅིག་བཞག་ཡོང་གི་ཡོད་རེད། དེ་ནས་བཞག་ཡོང་པ་དེ་གའི་འདྲ་ཅིག་ཡིན་ན་དེ་ནས་ད་བློ་དགའ་ཁོང་གི་དཔེར་ན་མཐོང་ཡི་གི་ཐོག་ནས་སྤྱིར་ན་ད་ང་ཚོ་ཤ་ཤེད་སྔོ་སྡུག་རེད། ག་རེ་ཟེར་ན་སྤྱིར་ན་རྒྱ་མི་དེ་སྟོབས་ཇེ་ཆེར་འགྲོ་གི་ཡོད་རེད། རྒྱ་མི་གི་བྱེད་ལུགས་བྱེད་སྟངས་དེ་དེ་ནས་གདུག་རྩུབ་ཇེ་ཆེ་གི་དེ་ནས་ད་ལྟ་གོང་དུ་བཤད་པ་ལྟར་དུ་འགྲོ་གི་ཡོད་རེད། དེ་ནས་ང་ཚོ་གི་ནང་ནས་དེ་ནས་ཆེས་དགོས་ས་ལས་དེ་ནས་ཆེས་མི་དགོས་ས་ལས་མཐུད་ནས་དེ་ནས་ད་བོད་རང་བཙན་གྱི་དོན་དུ་དེ་ནས་འཐབ་རྩོད་དང་པོ་བཙན་བྱོལ་ལ་སླེབས་ཀྱི་དུས་དུ་མུ་མཐུད་འཐབ་རྩོད་བྱས་ཡོད་རེད། འཐབ་རྩོད་བྱས་ཡོད་རེད། བྱེད་སྒོ་སྤེལ་ཡོད་རེད། དེ་ནས་ད་ཉེ་རབས་ཟེར་དགོས་ན་འདྲ། ལོ་འགའ་རེ་གི་སྔོན་ཚུན་ཆོད་ནས་དེ་ནི་བོད་ཀྱི་འཐབ་རྩོད་དང་བོད་མི་རིགས་དང་རྒྱལ་ཁབ་ཀྱི་བསྟན་པའི་གི་དོན་ལ་ད་བསམ་བློ་གཏོང་ནས་འཐབ་རྩོད་ལས་འགུལ་སྤེལ་རྒྱུ་དང་། དེ་ནས་གཏམ་བཤད་བྱེད་རྒྱུ་དང་། དེ་ནས་རང་བཙན་རྩོད་ལེན་བྱེད་མི་ཐམས་ཅད་ལྷག་པར་དུ་དེ་ནས་རྡུང་རྡེག་དང་མ་སོང་ན་ཁྱོན་ཡོངས་ནས་ཕོག་ནས་ལ་ལ་སྡུག་ཤི་ཐེབས་དགོས་ལས་བྱུང་ཡོད་རེད། ལ་ལ་རྨས་སྐྱོན་གཏོང་ཡོད་རེད། ལ་ལ་དེའི་འགྲམ་ནས་ ཁ་བཙུམ་པོ་སླེབས་འདུག་ལས་མི་ཚེ་མདང་ན་བོད་མི་རིགས་དང་རྒྱལ་ཁབ་ཀྱི་དོན་དག་ལས་དེ་ནི་སྐད་ཆ་ཚིག་གཅིག་བཤད་མི་ཐུབ་པ་བཤད་མི་ཕོད་པ། ད་དེ་འདྲ་ཅིག་ཆགས་པའི་སྐད་ཆ་ཞིག་སྔོ་སྡུག་འདི་འདྲ་གི་སྐབས་ལ་ད་ཁོས་ཡ་དེ་ལ་སྣ་ངན་གཏོང་པ། མ་དེ་ལ་ས་དོང་མོ་གཏོང་པ་རེད་འདུག་ད་ཁྱེད་རང་དགོངས་དག་བསམ་གྱི་ཐོག་ནས་དེ་ནི་ཁོང་གི་རིན་ཐང་གི་དེ་ནི་སྲོག་ལུས་གཉིས་ཀྱི་རིན་ཐང་དེ། དེ་ནི་ད་དཔེར་ན་བློས་གཏོང་བྱས་ཡོད་རེད། ད་བློས་གཏོང་བྱེད་ཀྱི་སྙིང་པོ་ལས་དེ་ནི་ཁོང་གིས་ད་འབོད་ཚིག་ལྟ་བུ་འདྲ་ཅིག་ལས་ཕར་ཆ་བཞག་བཞག་ན། དེ་ནི་བོད་མི་རིགས་རྡོག་རྩ་གཅིག་སྒྲིལ་བྱེད་ཤོག་བོད་མི་རིགས་ལངས་ཤོག་བོད་རྩ་དོན་གྱི་དོན་དུ་ལངས་ཤོག་བོད་བདེན་པའི་གི་ཕྱོགས་སུ་ལངས་ཤོག་ང་ཚོ་བོད་མི་རིགས་ཀྱི་རང་དབང་དང་རང་བཙན་དེ་ནི་མུ་མཐུད་ནས་འཐབ་རྩོད་བྱེད་དགོས་རེད་ཟེར་ནས། དེ་ནི་ད་འབོད་སྒྲ་ཤར་ཆེན་ཟེར་དགོས་ན། མདོར་ན་ང་ཚོ་བོད་མི་རིགས་ཐམས་ཅད་རྡོག་རྩ་གཅིག་ཏུ་སྒྲིལ་ནས་དེ་ནི་རང་བཙན་བརྩོན་ལེན་བྱེད་དགོས་ཞུ་མཁན། དེ་ནི་ད་དེ་འདྲ་གི་དཔེར་ན་འབོད་སྒྲ་རླབས་ཆེན་ཤུགས་རྒྱ་ཆེན་པོ་ཅིག་བྱས་ཡོད་རེད། ད་འདིའི་སྐབས་ལ་དེ་ནི་ང་ཚོ་བོད་མི་རིགས་འདི་དེ་ནི་སྣ་ཤེས་དོན་གོ་མི་མཚན་ཉིད་ཚང་བའི་གི་ད་བསམ་བློ་ཡོད་མཁན་ཞིག་ཡིན་ན། དེ་ནི་གོ་རྟོགས་སད་རིག་པ་བསྒྲིམས་ནས། ད་དེ་སྔ་ནོར་བ་དེ་ད་ནོར་འདུག་བསམ་ཤེས་ཅིག་དང་བཅོས་པ་དེ་བཅོས་དགོས་པ་ཅིག་གི་བསམ་ཤེས་ཅིག་དེ་ནི་མ་བཅོས་བཅོས་མ་དགོས་པ་དེ་ནི་མུ་མཐུད་ནས་དེ་ནི་རང་བཙན་བརྩོན་ལེན་བྱེད་མཁན་གྱི་དེ་ནི་མི་སྣ་ཐམས་ཅད་ཡིན་ན་སེམས་ཤུགས་མི་ཆད་རྨས་སྐྱོན་མི་ཕོག་ནས་མུ་མཐུད་ནས་སེམས་ཤུགས་འཕར་ནས་མུ་མཐུད་ནས་མདུན་དུ་བསྐྱོད་ནས། དེ་ནས་བོད་མི་རིགས་ཀྱི་བདེན་པའི་འཐབ་རྩོད་རང་བཙན་བརྩོན་ལེན་གྱི་ཕྱོགས་སུ་ལས་དེ་ནས་འགྲོ་གི་རེད་བསམ་བསམ་འདྲ་ཅིག་དེ་ཆེ་ཁ་ཚོད་ཀྱི་ནུས་པ་སྟོན་དགོས་རེད། ཆུང་ཆུང་ཁ་ཚོད་ཀྱི་ནུས་པ་སྟོན་དགོས་རེད། བོད་མི་རིགས་དེ་གཙོ་ཆེ་བ་རྨོངས་ནས་གཉིད་སད་གོ་རྟོགས་མེད་པའི་གི་རྒྱུ་མཚན་གྱིས་དུས་ད་ལྟ་བར་དུ་འདི་འདྲའི་ཅིག་དེ་ནི་ཤོག་བུ་ཁའི་ཤོག་བུ་ཅིག་ཐོག་ནས་ལྷག་ལུས་རེད་འདུག་རེད། ད་དེ་འདྲ་མི་རིགས་ལ་ཡི་གེ་དེ་ཡིན་ནི། ད་སེམས་ཤུགས་འཕེལ་རིག་པ་བསྒྲིམས། བལྟས་ཚེ་བོད་རང་བཙན་བློ་དགའ་ལགས་ཀྱིས་དེ་ནི་བོད་མི་རིགས་ལ་དེ་ནི་ཞབས་མཆན་བཞག་པ་ནང་ལྟར་གྱི། དེ་ནི་བོད་རང་བཙན་བརྩོན་ལེན་བོད་རང་བཙན་གྱི་ལས་འགུལ་སྤེལ། དེ་ནི་སེམས་ཤུགས་བསྐྱེད་དགོས་པ་དེ་གནད་ཆེན་པོ་རེད། ད་དེའི་གི་གནད་དོན་གྱི་སྐོར་ནས་ཡིན་ན་ཁ་སང་དེ་ནི་པ་རི་སི་ཚེས་པ་10་གི་ཉིན་མོ་ལས་དེ་ནི་ད་ལས་འགུལ་སྤེལ་གྱི་དུས་ལ་ཡིན་ན་ཨ་ད་མི་ད་ཕུ་ད་མདའ་ད་ཡིན་དུས་བལྟས་ཚེ་དཔེར་ན། ད་སེམས་ཤུགས་དང་མ་སོང་ན་ཕན་གི་བསམ་བསམ་འདྲ་ཅིག་གོ་རྟོགས་དང་མ་སོང་ན་སེམས་མི་འདུག་ཨེ་བསམ་བསམ་འདྲ་ཅིག་ད་ཁོང་གི་མཛད་པ་གི་ཐོག་ནས་དེ་ནི་ད་བོད་མི་རིགས་དེ་ད་མདོར་ན་འགྱུར་བ་འགྲོ་བའི་གི་འགོ་ཅིག་དང་། དེ་ནི་ཁ་ཕྱོགས་འགྱུར་བའི་གི་དེ་ནི་ལམ་ཅིག་ད་ད་རེས་འདི་ཡིན་དགོས་རེད། དེ་ཡིན་དུས་དེ་ནི་རང་བཙན་བརྩོན་ལེན་པ་དེ་ནི་བློ་དགའ་ལགས་གཙོ་བོ་འཛིན་པའི་གི་ད་དེ་སྔོན་ང་ཚོ་ལོ་རྒྱུས་ཀྱི་ཐོག་བཤད་ན་བོད་རང་བཙན་གྱི་འཐབ་རྩོད་གནང་མཁན་དེ་ནི་མང་པོ་ཡོད་རེད། དེ་གའི་ཐམས་ཅད་འོ་དེ་རིང་ངས་འདི་ན་ལས་དཔེར་ན་མིང་གི་སྨོན་འདོད་བྱུང་། དེ་ནི་ཀརྨ་ཆོས་འཕེལ་ལབ་དེ་ཡིན་ན་འདྲ། ལྷ་བཟང་ཚེ་རིང་ལབ་དེ་ཡིན་ན་འདྲ། དེ་ནི་གཙང་པོ་སྡེ་ནི་ད་བློ་དཀར་བྱམས་རེད། འཇམ་དབྱངས་ནོར་བུ་རེད། དོན་གྲུབ་ལྷ་དར་རེད་ཡ། ད་དེ་ཚོ་དེ་འདྲ་བ་ད་ཚོ་ཚོ་གི་ངོ་མི་ཤེས་ལི། རང་བཙན་དཔེར་ན་རྩོད་ལེན་དངོས་སུ་བྱེད་མཁན་གྱི་མི་སྣ་མང་པོ་ཅིག་ཡོད་འདུག་རེད། དེ་ནི་དངོས་སུ་རྩོད་ལེན་མ་བྱས་ནའོ་སེམས་པའི་གི་ཐོག་ལ་གྲ་སྒྲིག་ཡོད་པ་དང་བློ་སྟོབས་ཡོད་པ་དེ་འདྲའོ། ཁ་གྲག་མ་ཐུབ་པ་དེ་འདྲ་མང་པོ་ཅིག་ཡོད་རེད་དྲན་གི་ཡོད། ཁ་གྲག་མ་ཐུབ་པ་དེ་གིས་ད་ཁ་གྲག་གི་རེད། དུས་སྐབས་སླེབས་རེད། དེ་ནི་བོད་མི་རིགས་འདི་ཤ་ཞེན་སྔོ་སྡུག་གི་སྐབས་ལ་དེ་ནི་ཁ་གྲག་ནུས་པ་སྤེལ་མ་ཐུབ་ན། དེ་ནི་ད་ཤི་དྲག་འགྲོ་གི་རེད། འཛམ་གླིང་གི་ལོ་རྒྱུས་འདི་དེ་ནི་ཉིན་རེ་བཞིན་དུ་ཟླ་རེ་བཞིན་དུ་ལོ་རེ་བཞིན་དུ་གོང་འཕེལ་འགྲོ་གི་ཡོད་རེད། དེ་ནི་ང་རང་ཚོ་བོད་མི་རིགས་འདི་དེ་ནི་ད་ཉིན་རེ་བཞིན་དུ་ཟླ་རེ་བཞིན་དུ་ལོ་རེ་བཞིན་དུ་ཡར་རྒྱས་གོང་འཕེལ་འགྲོ་ཡི་གི་ཐོག་ནས་དེ་ནི་བོད་མི་རིགས་ཀྱི་རྩ་དོན་བོད་མི་རིགས་ཀྱི་དེ་ནི་འཐབ་རྩོད་དེ་རྒྱུན་མཐུད་གོང་འཕེལ་གཏོང་ནས་བོད་མི་རིགས་ལ་རང་དབང་དང་བདེ་སྐྱིད་དང་དེ་ནི་རང་བཙན་ཐོབ་པའི་གི་དོན་དུ་ལས། དེ་ནི་དངོས་སུ་ད་དམག་དོན་གྱི་འགུལ་སྐྱོད་བྱེད་ལུགས་ཀྱི་ཆ་རྐྱེན་ཡོད་མ་རེད། དགོས་མ་རེད། ཕྱི་འབྲེལ་གྱི་ཐོག་ནས་འོ་ད་དེ་འདྲ་འདྲ་ཅིག་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ན་འོ་སྟོབས་ཤུགས་ཡོད་མ་རེད། དེ་ཡིན་ན་དེ་ནི་འདི་ གོ་སྐབས་དེ་དཔེར་ན་མི་ལུས་ནས་ལོ་དང་དུས་དང་། དེ་ནས་དེ་གའི་ལས་དཔེར་ན་མཚམས་མ་ཆད་པ་རྒྱུན་འཁྱོངས་པ་ཅིག་དེ་ནས་ལས་འགུལ་སྤེལ་ནས་ཐག་གཅོད་བྱེད་འདུག་ཅིག་ཡིན་ན། དེ་ནས་སྐབས་དང་དུས་ཀྱི་ཤ་ཡུག་གི་དུས་ལས། དེ་ནས་ལས་ཀ་དང་མ་སོང་ན་ལས་བདེ་པོ་ཡོད་རེད། ད་ལྟ་ང་རང་ཚོ་དེ་ནས་ད་ཁྱི་གི་ཐབས་ཆག་འདུག་རེད་ཟེར་ན་ལས་ཅན་གྱི་སྐྱེས་བུ། དེ་ནས་དབང་ཐང་འདུར་གྱིན་ཡོད་པའི་མཁན་མི་དེ་འདྲ་ཅིག་དཔེར་ན་སླེབས་མ་ཐུབ་པའི་རྒྱུ་མཚན་གྱིས། དེ་ནས་འདི་གའི་དཔེར་ན་བོད་རང་བཙན་བརྩོན་ལེན་བྱེད་འདུག་མང་པོ་ཅིག་ཡོད་རེད། དེ་འདི་གའི་ཚོ་སྐྱིད་སྡུག་གི་ཐོག་ནས་དཔུང་པ་མཉམ་སྒྲིག་གི་ཐོག་ནས། དེ་ནས་བོད་མི་རིགས་དང་མཉམ་འབྲེལ་གྱི་ཐོག་ནས། དེ་ནས་འདི་ཤོད་ནས་འཐབ་རྩོད་བྱེད་མི་ཐུབ་པ་འདི་མི་སྣ་དེ་འདྲ་ཅིག་དེ་ནས་འགོ་ཁྲིད་མཁན་མེད་པའི་གི་རྒྱུ་མཚན་གྱི་ཆགས་རེད། དེ་མ་འོངས་པ་ལ་ཡོང་མི་སྲིད་པ་མ་རེད། ང་ཚོ་བོད་མི་རིགས་འདི་ཕྱོགས་ཁ་ཡ་ཁ་ནས་བལྟས་ན་བསོད་ནམས་ཟད་བསྡད་པའི་གི་མི་རིགས་འདྲ་བོ་འདྲ་ཅིག་ཡོད་རེད་དེ། ཕྱོགས་ཁ་ཡ་ཁ་ནས་བལྟས་ན་བོད་མི་རིགས་འདི་ཆོས་དང་རིག་གཞུང་མི་རིགས་གོམས་གཤིས། དེ་ནས་སྔ་ལུགས། གང་ས་ཅིག་ཐོག་ནས་བསམ་བློ་གཏོང་ན། བཙན་པོའི་གི་དུས་ཚུན་ཆོད་ཀྱི་བསམ་བློ་གཏོང་ན། དེ་ནས་བསོད་ནམས་མེད་པའི་གི་མི་རིགས་ཀྱི། དབང་ཐང་མེད་པའི་གི་མི་རིགས་ཀྱི་མ་རེད་ཨ། མ་འོངས་པ་ལ་དུས་སྐབས་ཚེ་དུས། དེ་ནས་དུས་ཚོད་ཀྱི་ལྕགས་ལུང་དེ་དང་པོ་བཟུང་ཐུབ་པའི་གི་སྐྱེས་བུ་གི་ལས་ཅན་གྱི་མི་སྣ་དེ་འདྲ་ཡོང་སྲིད་ཀྱི་རེད་ཡ། དེ་ནས་རང་བཙན་གྱི་འཐབ་རྩོད་འདི་ད་ང་ལོ་ཆེན་པོ་རེད། ད་རེས་ཀྱི་བཤད་ཀ་འདི་ཙམ་རེད་མི་ཚེ་ཨེ་ཡོང་ཤེས་ལ་མ་རེད་ཨ། ད་ནི་དང་པོ་བཟུང་རོགས་བྱེད། གོང་འཕེལ་གཏོང་རོགས་བྱེད། མ་ཉམས་སོགས་ཀྱི་ཉམས་པ་གོང་འཕེལ་གཏོང་རོགས་བྱེད། བོད་མི་རིགས་འདི་རྡོག་རྩ་གཅིག་སྒྲིལ་བྱས་ནས་དེ་ནི་ཆོལ་ཁ་གསུམ་ཟེར་བ་འདི་མི་ཡག་པོ་ཅིག་མ་རེད། དུས་རྒྱུན་དུ་ནས་ང་རང་གིས་དྲན་འདུག་གི་ཡོད། ཏཱ་ལའི་བླ་མ་ཟེར་གྱི་དེ་མི་ཡག་པོ་ཅིག་མ་རེད་བསམ་གི་ཡོད། དེ་ཏཱ་ལའི་བླ་མ་བཏང་མཁན་དེ་སུ་རེད་ཟེར་ན་སོག་པོ་རེད། དེ་ནས་ཆོལ་ཁ་གསུམ་འདི་སུས་དབྱེ་བ་ཕྱེ་ནས་མིང་བཏགས་འདུག་ཟེར་ན། ལོ་རྒྱུས་ཀྱི་མཁས་པ་དག་ཐམས་ཅད་ཀྱི་གསུང་རབ་ལ་བལྟས་ན། དེ་ནས་སོག་པོ་དེ་ནས་ང་ཚོ་བོད་པ་ནང་ཁུལ་ནས་འགལ་བའི་རྒྱུ་མཚན་ལ་བརྟེན་ནས་སོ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 ་མི་རིགས་ནང་ཁུལ་ལ་ཁྱད་གསོད་ཡི་རེ་དགོས་དུས་སོག་པོ་གི་ལག་པ་གཡར་ནས་སོག་པོ་དེ་ནས་གདན་འདྲེན་བྱས་ནས་དེ་ནས་སོག་པོ་གི་དབང་སྒྱུར་དང་འཛིན་སྐྱོང་བྱེད་བདེ་བའི་དོན་དུ་དེ་ནས་ཆོལ་ཁ་གསུམ་དེ་དབྱེ་བ་ཕྱེ་འདུག་བ། དེ་ནས་ང་རང་ཚོ་གི་ད་འབོད་རྒྱུ་དེ་ག་རེ་འབོད་ཀྱི་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་ལ་རྒྱལ་བ་རིན་པོ་ཆེ་ཟེར་ནས་འབོད་ཀྱི་ཡིན་ན། དེ་ང་ཚོ་བོད་མི་རིགས་ཀྱི་བཏགས་པའི་གི་དེ་ནི་མཚན་ཅིག་རེད་བསམ་བསམ་འདྲ་ཅིག་དེ་ནི་ད་ཆོལ་ཁ་གསུམ་ཟེར་རྒྱུ་འདི་འདྲ་ཅིག་ཡིན་ན། སྟོད་མངའ་རིས་སྐོར་གསུམ་སྔོན་མ་གི་སྲོལ་རྒྱུན་མིང་བཏགས་འབོད་ཚུལ་ལ་བལྟས་ན། སྟོད་མངའ་རིས་སྐོར་གསུམ་སྨད་མདོ་ཁམས་སྒང་དྲུག་བར་དབུས་གཙང་རུ་བཞི་ཟེར་ནས་འབོད་ཀྱི་ཡོད་རེད། སྔ་ལུགས་དེ་བཟུང་དགོས་ས་ནས་དཔེར་ན་བཟུང་དགོས་པ་ཅིག་ཆགས་ཡོད་རེད། བཟུང་མི་དགོས་ས་ནས་བཟུང་མི་དགོས་རེད། གསལ་བརྗེ་བྱེད་དགོས་པའི་གི་རྒྱུ་མཚན་ཡོད། དེ་ནི་སྒེར་གཅོད་པ་ཐམས་ཅད་ལས་དཔེར་ན་སྲིད་དབང་མགོ་རྟིང་སློག་གསལ་བརྗེ་བྱེད། བོད་མི་རིགས་སུ་ཡིན་ན་དེ་ནི་མདུན་དུ་འགྲོ་དགོས་དུས་བྱེད་དགོས་པ་གི་གནད་དོན་དེ་འདྲ་བོ་ཆགས་ཡོད་རེད། དེ་ནས་ཁ་ཐུག་པ་རི་སི་ལ་ལས་འགུལ་སྤེལ་དུས། དེ་ནས་ང་ཀ་ཐ་ན་ལས་དཔེར་ན་གོ་ཕན་བདེ་གི་བཀའ་སློབ་གནང་ས་དང་། དེ་ནས་ང་ཚོ་ཡུ་རོབ་ཀྱི་སྤྱི་འཐུས་གཉིས་ཀྱི་དེ་ནས་བཀའ་སློབ་གནང་ས་དེ་གི་ལས་འགྲམ་དུ་ན་རྒྱུད་དུ་ན་ཡོད། དེ་ནས་དེ་ཡིན་དུས་ད་དེ་ཡང་ཟེར་མོ་དེ་འདྲ་ཅིག་ཡིན་ན་སྔོན་མ་དེ་ནས་ཀ་ན་ཀྲ་ལས་དེ་ནས་རང་བཙན་ཚོགས་འདུ་ཚོགས་ཡིག་གི་དུས་ལས། དེ་ནས་ད་དེ་གའི་ཐམས་ཅད་སྤྱི་འཐུས་ཀྱི་ནང་ལས་སྡོད་དབང་མེད། ཤིང་པའི་སྟོང་གི་ཟེར་ནོ་མི་ཅིག་རེད་དེ། ཁ་ཐོང་མོའི་གཏམ་བཤད་དང་དེ་ནས་འབོད་སྒྲ་བསྒྲགས་སྟངས་ལ་བལྟས་ན། དེ་ནས་བོད་རང་བཙན་དང་དེ་ནས་འཐབ་རྩོད་རྒྱུན་འཁྱོངས་མདུན་དུ་འགྲོ་དགོས་པའི་གི། དེ་ནས་མོ་རང་དཔེར་ན་སྐད་ཤུགས་ཆེན་པོ་འགི་ལ་འབོད་སྒྲ་དཔེ་ཆེན་པོ་སྒྲོག་སོང་། དེའི་སྐབས་འདྲ་ཅིག་ཡིན་ན་ད་རང་བཙན་བློ་དགའ་གི་མཛད་པ་དེ་དེ་ནས་སུ་ལ་ཡིན་ན་ཏོག་ཙམ་འགྱུར་བ་གི་རྣམ་པ་འདྲ་ཅིག་ཡོང་ཐུབ་གི་འདུག་བ་ཡོང་འདུག་བ་བསམ་བསམ་འདྲ་ཅིག་དྲན་བྱུང་། དགའ་པོ་བྱུང་། དེ་ལ་བརྟེན་ཏེ་མོ་རང་འདྲ་ཅིག་ལ་ཡིན་ན་ངའི་རེ་བ་ཅིག་ཡོད། དེ་ནས་ཁ་ཐོང་དུས་ཚོད་དེ་ལས་དེ་ནས་རྣམ་པ་གང་རུང་བ་ཅིག་གི་ཐོག་ནས་འབོད་སྒྲ་དེ་འདྲ་ཅིག་རྒྱག་ཐུབ་པ་ཙམ་གྱིས་ཕན་མ་རེད་བ། ད་ཁྱོད་དཔེར་ན་བོད་མི་མང་གི་འཐུས་ཚབ་ཅིག་ཡིན་ཚར་དུས། དེ་ནས་གང་གི་ཐད་ནས་ད་བོད་མི་རིགས་འདི་ཁ་ཕྱོགས་ལངས་ཕྱོགས་དང་མ་སོང་ན་དེ་མ་འགྱུར་ན། དེ་ནས་བོད་མི་རིགས་རང་དབང་རང་བཙན་གྱི་དེ་ནས་བླ་སྲོག་དེ་ཆད་ས་རེད་བ། བཅད་ས་རེད་བ། དྲན་ལུགས་ཀྱི་ཐོག་ནས་དངངས་འཚབ་བྱས་ནས། དེ་ནས་རྩ་བའི་ཐོག་ནས་ལངས་ཕྱོགས་ལ་འགྱུར་བ་ཡོང་དགོས་རྒྱུ་དེ་གནད་ཆེན་པོ་རེད་བསམ་བསམ་དེ། དེ་ནས་ད་བློ་དགའ་ལགས་ཀྱིས་དེ་ནས་ད་དམིགས་ཡུལ་རེ་བ་རྒྱ་ཆེན་དེ་དོན་འཁྱོལ་བྱེད་དགོས་པ་ལས། དེ་ནས་ང་རང་ཚོ་དེ་ན་མི་མང་ལ་རག་ལས་རེད། གཉིས་ན་དེ་ནས་བཙན་བྱོལ་བོད་གཞུང་ལ་རག་ལས། དེའི་ནང་ནས་རྒྱུ་དང་དབང་དེ་ནས་ཐོབ་ཐང་ཁ་ཡོད་པ། དེ་ནས་ད་འགོ་ཁྲིད་བྱེད་ཀ་དེ་གི་ལ་རག་ལས་རེད་ཡ། དེ་ནས་ཁྱེད་རྣམ་པ་གི་མི་མང་འདི་སྡུག་གི་ཐད། རང་བཙན་གྱི་བླ་སྲོག་བཅད་དྲན་ན་འོ་ཁྱེད་རྣམ་པ་གི་དཔེར་ན་བྱེད་ཐུབ་ཀྱི་རེད་དྲན་དྲན་གྱི་ཡོད། འདི་བསྐྱར་གསོ་ཡས་ནས་བོད་མི་རིགས་ལ་བདེ་བ་དང་རང་བཙན་དང་རང་དབང་ཐོབ་ལ་ཅིག་བྱེད་དྲན་ན་ཁྱེད་རྣམ་པ་ལ་ནུས་པ་ཡོད་རེད། རྒྱུ་ཡོད་རེད། དབང་ཡོད་རེད། ནུས་པ་ཡོད་རེད། དེ་བྱེད་རོགས་བྱེད། དེ་བྱས་ན་དེ་ནི་དེ་སྔོན་ཡང་དེ་ནི་དཔེར་ན་བཙན་བྱོལ་བོད་གཞུང་ཟེར་བ་དེ་ལས་དེ་ནི་གཞིས་ཡོད་ཀྱི་མི་མང་ཐམས་ཅད་ཀྱི་ཡིན་ནའང་མིག་འབུར་ཚུགས་ཀྱི་བལྟས་བསྡད་ཡོད་རེད། དུས་ད་ལྟ་ཡིན་ནའང་མིག་འབུར་ཚུགས་ཀྱི་བལྟས་བསྡད་ཡོད་རེད། དཔེར་ན་ང་སྔོན་མ་བོད་ལ་འདུག་ཡོད་ཀྱི་དུས་འདྲ་ཅིག་ལ་ཡིན་ན། དེ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ལས་ཁུངས་དང་ཨ་མི་རི་ཀའི་རྒྱང་སྲིང་གི་ཁ་པར་ཆུང་ཆུང་དེ་འགྲོ་ཤེས་འདུག་ཤེས་ཟ་ཤེས་འཐུང་ཤེས་ལས་ཤེས་འགྲོ་ཤེས་ལས་ཀ་ཅིག་ལས་ན་ཕ་ག་ཕ་ན་བཞག་དེ་དུས་ཚོད་སླེབས་དུས་དེ་ཡོང་ཡི་གི་དུས་ལ། དེ་ནས་རྒྱལ་བ་རིན་པོ་ཆེ་གིས་དེ་ནས་མཛད་པ་འཕྲིན་ལས་ག་འདྲ་རྒྱས་ཀྱི་འདུག་དེ་ནས་ཨ་མི་རི་ཀ་གིས་ང་ཚོ་བོད་མི་རིགས་ལ་རྒྱབ་སྐྱོར་ནུས་པ་ལྡན་པ་ག་འདྲ་གནང་གི་འདུག་དེ་ནས་རྒྱ་མི་རིགས་ཀྱི་ནང་ལ་ཏང་ནང་གི་ལངས་ཕྱོགས་གཉིས་ཀྱི་འཐབ་རྩོད་ཟེར་གྱི་ཡོད་རེད། ད་དེ་འགལ་བ་ག་འདྲ་ཡོང་ཤེས་ཀྱི་ལྟ་བའི་གི་ཐོག་ནས་དཔེར་ན་རེ་བ་དེ་འདྲ་བརྒྱབ་ནས་དེ་ནས་མགོ་ལོག་མ་སོང་ན་བལྟས་ས། དེ་ནས་ད་བཙན་བྱོལ་བོད་གཞུང་རྒྱལ་བ་རིན་པོ་ཆེ་གཙོ་བོ་མཛད་པའི་དེ་ཡིན། དེ་ནས་ང་འདྲ་བྱས་ན་ཐེངས་མ་མང་པོ་དེ་ནས་རྒྱལ་བ་རིན་པོ་ཆེ་དེ་ནས་མཇལ་ཁ་ཞུ་མྱོང་། དེ་ནས་དེ་ཞུ་ཤེས་ཞུ་ཤེས་འདུག་ཤེས་འདུག་ཤེས་དེ་ཨ་ཏམ་ད་ད་པོ་ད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 ་མང་པོ་ཡིན་གྱི་སྐབས་ལ་དེ་ནས་ད་དེ་སྔ་ང་ཚོ་ཡིད་ལ་བསྡད་ནས་མིག་འབུར་ཚུགས་ཀྱི་ལྟ་ལག་གི་དོང་ར་ཡིན་ནས་དེ་ནས་བཙན་བྱོལ་བོད་གཞུང་རྒྱལ་བ་རིན་པོ་ཆེ་ལྷ་བྱིན་ཆེན་ཡོད་ས་དེ་ན་ལས་དེ་ནས་གནས་ཤིང་ས་ཆེན་གྱི་ཡོད་རེད་དྲན་འདུག་ཞུ་དེ་རེད། ཨེ་འགི་ཁོ། ལྷ་བྱིན་ཆེན་གྱི་རྒྱུད་ལས་འདྲེ་ཤོར་སྣང་ན་མང་པོ་ཅིག་དེ་ནས་ད་ཡ་ཟེ་མི་ཟེ་ཕུ་དེ་མདའ་དེ་ཕོ་ཕྲུག་མདའ་ཕྲུག་ཡིན་གྱི་དེ་ནས་བོད་མི་རིགས་འདི་ག་འདྲ་ཅིག་གི་གནས་ལ་ཤ་སང་གེ་སང་སང་འདྲ་ཅིག་གི་སེམས་ཕམ་ཡིན་ཆོས་ཀྱི་ཐོག་ནས་རང་ཉིད་འདྲ་ཡིན་ནའོ། སེམས་ཤུགས་དང་མ་སོང་ན་ཆག་ལི་ཁའི་གནས་སུ་དེ་འདྲ་བྱུང་སོང་། དེ་བཞིན་དུ་དེ་ནི་ང་དང་ང་འདྲ་བ་དེ་ནི་རེ་བ་ཅན་དང་བསམ་པ་ཅན། དེ་ནི་གཞིས་ཡོད་ཀྱི་མི་མང་གི་ནང་ནས་མི་འབུར་ཚུགས་ཀྱི་ལྟ་ལག་གི་དོང་ར་ཡི་འདུག་མི་གི་མི་མང་པོ་ཅིག་དེ་ནི་རེ་བ་དང་དེ་ནི་ཡིད་ཆེས་ཀྱི་སྒོ་ནས་ཤེས་པ་མང་པོ་བྱུང་ཡོད་རེད། གསོན་པ་ད་ལྟ་བསྡད་བསྡད་པ་ད་རེ་ཟུང་ཐག་ཅིག་རེད་མ་གཏོགས་ཕལ་ཆེར་མཇུག་སྒྲིལ་འགྲོ་འདྲ་ཅིག་འདུག་དེ་ནས་མཇུག་སྒྲིལ་འགྲོ་འདྲ་ཅིག་འདུག་པའི་དུས་ལ་དེ་ནས་སོ་སོ་གི་བསམ་ཚུལ་དྲན་ཚུལ་ཅིག་བཤད་མ་ཐུབ་ན། དེ་ནས་ད་དེ་རེ་བ་ར་ཐག་ཆེན་པོ་ཡོད་མི་གི་མི་དཔེར་ན་མང་པོ་ཅིག་ཡོད། དེ་ནས་ལྷ་དང་མཚོན་ཞིག་གོ་ལས་ས་ཡ་དཔེར་ན་དེ་ནས་གཅིག་དང་འབུམ་གཉིས་ཙམ་ཤི་ཡོད་རེད། དེ་བཞིན་དུ་བཙོན་ཁང་ནང་ཚུད་ནས་དེ་འདྲ་ཤི་ཡོད་རེད། མདོར་ན་བླ་གི་བྱིས་པ་དེ་གིས་ཐམས་ཅད་ཀྱི་སྔུན་ནས་ད་དེ་ནས་རུང་གི་མ་རེད་བསམ་བསམ་གི་ཐོག་ནས་དེ་ནས་སྐད་ཆ་འདི་འདྲ་ཅིག་དཔེར་ན་བཤད། དེ་ནས་ད་མཐའ་མཇུག་ལ་རེ་བ་ཅིག་ཡོད། ད་རེ་བ་དེ་ཅི་ཡོད་ཟེར་ན། ད་ཁྱེད་རྣམ་པ་གོང་ལ་བསྡད་མི་གི་མི་ཤུགས་རྒྱུ་ཤུགས་དབང་ཤུགས་ཡོད་མོ། ཁྱེད་རྣམ་པ་གིས་ཤུགས་རྒྱག་རོགས་བྱེད། ཤུགས་རྒྱག་རོགས་བྱེད། སྣེ་ཁྲིད་ཡག་པོ་ཅིག་གནང་རོགས་བྱེད། བོད་མི་མང་གིས་ད་ག་རེ་གནང་དགོས་རེད་ཟེར་ན། དེ་ནི་དེ་འདྲའི་ཙམ་བྱས་ནས་མི་གི་སྐད་ཆ་བཤད་པ་ཙམ་དང་། དེ་ནས་ཁྱེད་ཁ་སྙན་པོ་བཤད་པ་ཙམ་ལ་མགོ་མི་འཁོར་ནས། མི་དེས་ག་རེ་བཤད་ཀྱི་འདུག་ལག་ལེན་ག་རེ་འདྲ་ཅིག་བསྟར་གྱི་འདུག་མི་དེ་དཔེར་ན་གང་འདྲ་ཅིག་བཤད་ཀྱི་འདུག་བྱ་བ་ག་རེ་བྱེད་ཀྱི་འདུག་དེ་ཚོ་དེ་གཉིས་མཚུངས་ཀྱི་འདུག་ག་མི་འདུག་དེ་ནས་ཆ་བཞག་དགོས་ས་དང་ཡིད་ཆེས་བྱེད་དགོས་ས་དེ་འདི་བཞག་དགོས་ས། ལྷ་བླ་མ་ཡིན་ན་འདྲ། གོང་དཔོན་པོ་ཡིན་ན་འདྲ། དེ་ནས་ཞིབ་འཇུག་བརྟག་དཔྱད་ཡག་པོ་ཞིག་གི་སྟེང་ནས་དེ་ནས་དེ་ལས་ཀ་ཡག་པོ་ཅིག་དེ་ནས་གནང་ནས་མི་མང་གོ་རྟོགས་སད། འགོ་ཁྲིད་མི་གི་འགོ་ཁྲིད་གྲས་ཀ་ཐམས་ཅད་གཙོ་ཆེ་བ་སྲིད་སྐྱོང་། ད་ལྟ་ང་ཚོ་གི་དེ་ནི་ལས་གནས་ལ་ཡོད་པའི་གི་མི་དེ་ལ་རག་ལས་རེད་ཡ། དེ་ནི་མགོ་ཡག་པོ་ཅིག་ཁྲིད་ནས་དེ་ནི་བོད་མི་རིགས་འདི་ཁ་འཐོར་ཡ་བྲལ་མི་གཏོང་ནས་ཚོ་གཅིག་སྒྲིལ་བཟོ་ཐུབ་ལེ་ཅིག་དང་བོད་རང་བཙན་བདེན་པའི་གི་འཐབ་རྩོད་དེ་གི་སྒྲོན་མེ་དེ་ད་བློ་དགའ་རང་གི་དཔའ་བ་དེ་ཤི་མི་བཅུག་ནས། དེ་ནི་བོད་མི་རིགས་ཀྱི་བསམ་པ་དང་དེ་ནི་བསམ་བློ་གི་ཐོག་ལ་སྤེལ་ཐུབ་པ་ཅིག་དང་རྒྱུན་འཁྱོངས་ཐུབ་པ་ཅིག་འདི་ནི་འདི་ནི་འགྲོ་ཐུབ་པ་ཅིག་དེ་ནི་གནའ་རབས་ཀྱི་མི་མང་གི་གོ་རྟོགས་སད་ནས་དེ་ནི་གཞུང་གི་འགོ་ཁྲིད་ཡང་དག་པའི་རྗེས་སུ་འབྲངས་ནས་དེ་ནི་དེ་བཞིན་དུ་འཐབ་རྩོད་གཅིག་གྱུར་གྱི་ཐོག་ནས་ནང་ཁུལ་ལ་མཐུན་སྒྲིལ་བྱེད་རོགས་བྱེད། དེ་ནས་མཉམ་འབྲེལ་བྱེད་རོགས་བྱེད། དཔུང་པ་མཉམ་གཤིབ་བྱེད་རོགས་བྱེད། དེ་ནས་དཔེར་ན་ཁ་རྩྭ་གཤགས་ནས་ཟ། རིལ་མ་ནོར་ལ་མི་གཏོང་རོགས་བྱེད། མི་དེ་ནས་དྲང་པོ་གཅིག་དང་བདེན་པ་གཅིག་དངོས་ཡོད་གནས་ཚུལ་དང་དྲང་བདེན་གྱི་ལམ་དུ་བསྐྱོད་ཐུབ་པའི་གི་དེ་ནི་མི་ཞིག་བཟོ་ཐུབ་པའི་གི་དོན་དུ་དེ་ནི་སྐྱིད་ན་གོ་རྟོགས་སད་ཐུབ་ཅིག་དང་ཉེས་ན་དེ་ནི་མདུན་ལ་འགྲོ་ཐུབ་པ་ཅིག་གནང་རོགས་བྱེད་ཟེར་ནས། ད་དེ་རིང་ང་བཤད་རྒྱུ་ལས་ཏོག་ཙམ་ལོ་ན་ཆེ་བའི་གི་རྐྱེན་གྱིས་དེ་ནི་གང་ས་ཅིའི་ཐད་ནས་ཉམས་སུ་མྱོང་བའི་གི་མི་ཅིག་ང་ཡིན་ཚར་དུས་བཤད་རྒྱུ་འདུག་སྟེ། དེ་ནི་ད་ལོ་ན་ཆེ། གཞོང་ཁུག་ནང་ནས་ལོ་ཡར་ན་ཁ་གི་བར་ནས་སད་ཀྱི་ཁྱེར། དེ་ནི་ད་དེ་དུས་སྐབས་ཚེ་ཕྱི་ཀ་ལས་དེ་ནི་ད་དེ་རིང་བཤད་མཚམས་དུ་མ་སོང་ནས་ཡག་ཡག་ན་མི་ཚེ་ཡང་ཚ་བ་ཆེ། ད་འདི་འདྲ་གི་དུས་ལས་དེ་ནི་མུ་མཐུད་བསྡད་ན་དེ་ནི་སོ་སོ་གི་ལུས་སེམས་གཉིས་ལ་དཀའ་ངལ་འཕྲད་ས་རེད་བསམ་བསམ་གྱི་ཐོག་ནས་དེ་ནི་ཡང་ཐང་ཡིན་ཞིང་། དེ་ནི་བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་མི་རིགས་འདི་བདེ་སྐྱིད་ཕུན་སུམ་ཚོགས་པའི་ལམ་ཁ་ལ་སླེབས་པའི་གི་སྨོན་ལམ་ཡོད་དང་། བོད་རང་བཙན་འཐབ་རྩོད་ལ་མི་རབས་རྒན་པས་སྐུལ་འདེད་ཅེས་པའི་ལས་རིམ་དེ་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyoftibet.com རེད། བོད་སྐད་ཀྱི་ཐོག་ནས་བོད་ཀྱི་དམངས་གཙོ་དྲ་ཚིགས། ལས་རིམ་རྗེས་མའི་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།